བོད་ཀྱི་བླ་ལོག་གྲྭ་ལོག་ལྟ་ལོག་པ་བོད་མི་མང་གི་མདུན་ལམ་གཏོར་བཤིག་བྱེད་མཁན་དེ་ཚོ་དང་ཨ་ནི་འཐབ་རྩོད་མཐར་ཕྱིན་པ་ཅིག་བྱ་རྒྱུ་ཡིན་ཟེར་ཡ་དེ་ཡིན། བཀྲ་ཤིས་བདེ་ལེགས། དེ་རིང་ངས་ཞུ་ཡས་དེ་ལས། ཨ་ནི་སེམས་ཐག་གཙང་བཅད་ཀྱི་སྒོ་ནས་བོད་ཀྱི་ཆོས་དང་རིག་གནས་ཡང་དག་པ་ཞིག་སྲུང་སྐྱོབ་བྱེད་པའི་ཆེད་དུ་ཡིན། མའོ་ཀྲུའུ་ཞི་གིས་གསུངས་ཡོད་རེད། སེམས་ཐག་གཙང་བཅད་དང་རང་སྲོག་བློས་གཏོང་བ་མི་སྐྲག་པ། དཀའ་ངལ་ཁྲི་སྟོང་ཁྱད་བསད་བཅས་ཀྱི་སྒོ་ནས་རྒྱལ་ཁ་ཐོབ་པར་བརྩོན་ལེན་བྱེད་དགོས་གསུངས་ཡོད་རེད། གསུངས་པ་བཞིན་དུ་ལག་ལེན་བྱས་པ་རེད། ལག་ལེན་བྱས་ནས་འབྲས་བུ་དེ་ཐོན་པ་རེད། འོ་ད་ངས་དེ་ཡིན། ད་ཁ་སང་ཁ་ལ་ཡང་ཆོས་ལོག་པ་དེ་ཚོ་གིས་དེང་སང་ཁོ་རང་ཚོ་ཐད་ཀར་ལངས་མ་ཕོད་པ་བྱས་བོད་ཀྱི་སྤྱི་ཚོགས་སྟེང་གི་གཞོན་ནུ་ཁག་ཅིག་ལ་ལས་ཀ་བསྐུལ་གྱི་ཡོད་པ་འདྲ། ཨ་ནི་འདི་གཞོན་ནུ་འདྲ་པོ་ཁ་ཤས་ཀྱིས་ཨ་ནི་ངའི་སྟེང་ལ་མགོ་ལ་མེ་མདའ་གཏད། དེ་ཁོས་ང་ལ་ཁྲིམས་ཆད་ཅིག་ལ་བསད་གི་ཡིན་ཟེར་འཇིགས་སྐུལ་ཞིག་གཏོང་གི་འདུག་བ། ད་ཁོ་ཚོ་རྒྱ་ལོ་ཞིག་གིས་དེ་སུ་རེད། ཁོ་རང་ཚོ་གསལ་པོ་ལབ་ཡོང་གི་འདུག་བ། ཁྱོད་ང་ཁོ་ཚོ་གིས་དེ་འདྲ་བཟོ་གི་རྒྱུ་མཚན་ག་རེ་ཟེར་ན། ཁྱོད་བོད་མི་མང་ལ་སྨད་པ་གཏོང་གི་ཡོད་རེད། ཆོས་ལུགས་ལ་སྨད་པ་གཏོང་གི་ཡོད་རེད། མཁན་པོ་ཚུལ་ཁྲིམས་བློ་གྲོས་ལ་སྨད་པ་གཏོང་གི་ཡོད་རེད་ཟེར། ཁོ་ཚོས་ང་ནག་ཉེས་ཁྲིམས་ཆད་བཟོ་ཡ་དེ་དེ་བཟོ་གི་འདུག་བ། ད་རྩེད་མོ་དང་རྩེད་མོ་བྱེད་ཀྱི་ཡོད་རེད། ཡིན་ན་ཡང་ངས་ཆོས་དང་རིག་གནས་ལ་བླ་མ་ལ་ནམ་ཡང་དགག་པ་བྱེད་ཀྱི་མེད། ད་ལྟའང་བྱེད་ཀྱི་མེད། ངས་དཀའ་ལས་བརྒྱབ་བསྡད་ཡ་འདི་བོད་ཀྱི་ཆོས་དང་རིག་གཞུང་ཡང་དག་པ་གི་སྲུང་སྐྱོབ་བྱ་བའི་ཆེད་དུ་ཆོས་ལོག་པ་དེ་ཚོ་བྱ་བ་སྡུག་པ་ལས་མཁན་དེ་ཚོ་བླ་ལོག་པ་དེ་ཚོ་དང་ནི་འཐབ་རྩོད་བྱེད་བསྡད་ཀྱི་ཡོད་རེད། ད་བོད་མི་མང་ཤེས་ཀྱི་མ་རེད། ཁོ་ཚོ་ལྐུགས་པ་རེད་པ། ལོ་རྒྱུས་སྟེང་ལ་འདི་འདྲ་བྱུང་བ་རེད། བོད་ལ་སྔོན་མ་ཨ་ནི་ཆོས་ལོག་སྔགས་ལོག་ཡོང་དུས་དགེ་བསྐོས་པ་ལྷ་རྩེ། ལྷ་བླ་མ་ཡེ་ཤེས་འོད། འབྲི་གུང་དཔལ་འཛིན་རྣམས་ཀྱིས་དགག་པ་བརྒྱབ་ཡོང་དུས། ཨོ་ད་འདི་ཚོ་གིས་རྙིང་མ་ལ་དགག་པ་བརྒྱབ་ལེ་རེད་ཟེར། ཁོ་ཚོ་གིས་ཨ་ནི་ཆོས་ལོག་སྔགས་ལོག་སྲུང་སྐྱོབ་བྱེད་པའི་ཆེད་དུ་རྙིང་མ་གི་གོས་དེ་གཡོགས་བྱས་ཨ་ནི་ཁོ་རང་ཚོ་སྲུང་སྐྱོབ་བྱེད་ཀྱི་ཡོད་རེད། ད་ལྟ་ཡང་དེ་འདྲ་བཟོ་གི་འདུག་བ། ད་ད་ལྟ་ཡང་ཆོས་ལོག་པ་འདི་ཚོ་ཁོ་རང་ཚོ་དགག་པ་བྱེད། ཁོ་རང་ཚོ་གི་སྤྱོད་པ་ངན་པ། མི་མང་གི་ཁེ་ཕན་ལ་གཏོར་བཤིག་བྱེད་ལ་དེ་ཚོ་ལ་དགག་པ་བྱེད་འོང་དུས། ཐུབ་བསྟན་ཕུན་ཚོགས་ཀྱིས་ཆོས་ལ་དགག་པ་བྱེད་ཀྱི་འདུག་བླ་མ་ལ་དགག་པ་བྱེད་ཀྱི་འདུག་ཟེར། ཆོས་དང་བླ་མའི་གོས་དེ་གྱོན་ནས་ཁོ་རང་ཚོ་ཆོས་ལོག་པ་དང་བླ་ལོག་པ་དེ་ཚོ་སྲུང་སྐྱོབ་བྱེད་ཀྱི་ཡོད་རེད་ཟེར་དེ་ཡིན། འོ་དེ་ཁ་སང་གི་སྐྱེས་པ་དེ་དཔེ་སྡུག་ཅག་རེད། མ་གཞི་དེང་སང་མཁན་པོ་ཟེར་ཡ་དེ་གནའ་སྔ་མོ་ཡིན་ན་དགོན་པ་གི་ནང་ལ་རིག་གནས་བསླབ་མཁན་རེད། དེང་སང་མཁན་པོ་ཟེར་ཡ་དེ་དགོན་པའི་ནང་ལ་ཨ་ནི་ཁྲི་རྩོད་པ་བྱེད་མཁན། དགོན་བདག་གི་རྩོད་ལེན་བྱེད་མཁན་དེ་ཆགས་ཡོང་གི་འདུག་བ། དཔེར་ན་ཨ་ནི་ལོ་ལྔ་དྲུག་གི་སྔོན་ལ་བཟོས་པ་རེད། ཨ་ནི་དང་པོ་བཟོ་མཁན་དེ་གསེར་རྟ་རེད། ཨ་ནི་ས་དགེ་བཀའ་རྙིང་གི་བླ་མ་ཆེ་ཙ་དེ་འོག་ལ་གོ། ཁོ་རང་ཚོ་བླ་མ་གོང་ལ་གོ། ད་སེམས་ཀྱི་འཐབ་རྩོད་རེད་མ་གཏོགས་ལ་དོན་ལ་དེ་འདྲ་ཡོང་ཐུབ་ཀྱི་མ་རེད་པ། དེ་མ་གི་དེ་ཨ་ནི་ཁོ་རང་ཚོ་མདོ་སྨད་པ་གསུམ་བཀའ་པ་རྫོགས་ཚོ་བྱེས་ཆེན་དེ་ཚོ་གི་བླ་ཆེན་དེ་ཚོ་གི་སྟེང་ལ་སླེབས་ཀྱི་མ་རེད་དེ། ད་སེམས་ཀྱི་ནང་ལ་དེ་འདྲ་གི་འཁྲུལ་སྣང་གི་ལས་ཀ་བྱས་བསྡད་པ་རེད། ད་དེའི་གི་ནད་ངན་དེ་ད་ལྟ་བཀའ་བརྒྱུད་པ་གི་ནང་ལ་ཡང་ན་ཚ་ཤག་མཁན་པོ་ཟེར་ཡ་དེ་ལ་ཁྲི་རྩོད་མཁན་མ་རེད། དགོན་བདག་མ་རེད། ཁྱོད་དགེ་རྒན་རེད། མཁན་པོ་ཅིག་བསྡད་དུ་དགའ་གི་ཡོད་རེད། ཡིན་ན་ཡང་ད་ཨ་ནི་བཀའ་བརྒྱུད་ཀྱི་ནང་ལ་གསེར་རྟ་ཡ་ཆེན་འགྲོ། ཨ་ནི་ཡར་འགྲོ་རྙོག་དྲ་བྱེད་ཀྱི་འདུག་གི་དེ་ནང་ཆེན་དུ་འདན་ཁོག་སྐྱེ་རྒུ་མདོ་གི་བཀའ་བརྒྱུད་པ་གི་བླ་ལོག་གྲྭ་ལོག་ཨ་ནི་རྫུན་མ་དེ་ཚོ་རེད། ད་དེ་ཚོ་གི་ཤན་འདྲ་པོ་དེ་ཞུགས་འདུག་ཨ་ནི་བཀའ་བརྒྱུད་པ་གི་ནང་ལ་ཤན་དེ་ཞུགས་ཤག་ན་ནིང་སྔ་མ་ངས་ལབ་ཡོད་པ། ནང་ཆེན་འབྲི་ཆུ་ཤར་ནུབ་ནང་ཆེན་སྟོད་སྨད་སོགས་མགུ་རུ་བཀའ་བརྒྱུད་ཞུ་ཡི་ཚང་གི་རྡོར་ཟེར་ཡ་དེ། ད་དེང་སང་གི་དཔལ་སྤུངས་དགོན་ནང་ནས་འགོ་བཙུགས་ཡོང་གི་འདུག་ད་ཡང་ངས་འདི་གསལ་བཤད་ཅིག་གི་དཔལ་སྤུངས་དགོན་པ་མ་རེད་ཨ། དཔལ་སྤུངས་བཤད་གྲྭ་རེད། ཨ་ནི་དཔལ་སྤུངས་བཤད་གྲྭ་ཟེར་ཡ་དེ། དང་པོ་འགོ་བཙུགས་མཁན་དེ་ཐང་ལྷ་ཚེ་དབང་རེད། དེ་ཆུང་ལོ་ཆེན་རེད། ཁོ་ཚོ་གི་དཔེ་ཡག་པོ་བཟོས་ཡོད་རེད། དེ་དུས་ང་སོང་མཉམ་པོ་པར་རྒྱག་དགོས་ཟེར་ད་ལྟ་ཡང་ཡོད། ད་ཁོ་རང་རྣམ་པ་གིས་ཨ་ནི་སི་ཏུ་ཆོས་ཀྱི་འབྱུང་གནས་ཀྱི་སྲོལ་གཏོད་དགོས་ཟེར་གི་ཨ་ནི་ཐུན་མོང་དང་ཐུན་མིན་གྱི་རིག་གནས་ཐམས་ཅད་སྦྱོང་ས་དེ་འགོ་བཙུགས་དགོས་པ་དེ། ད་ད་ལྟ་དཔལ་སྤུངས་བཤད་གྲྭ་ཟེར་དུས་ཤ་མེད་སེམས་མེད་ཨ་ནི་རྒན་པ་དོ་གཉིས་དབང་ཆ་རྩོད་ལེན་བྱེད་མཁན་གྱི་ཆགས་ཡོད་པ་འདྲ། འོ་ད་བྱས་ན། ཕྱི་ལོགས་ནས་ད་ནང་ཆེན་ཡར་ཞུ་གི་མི་འདྲ། ས་འདི་གི་གཉེན་ཆང་གོན་ཐིག་གི་སྐྱ་པ་ཟེར་ཡ་དེ་ཚོ་ཁ་ཤས་ཀྱིས་དཔལ་སྤུངས་བཤད་གྲྭ་ནང་ལ་ཡོད་པ་འཛུལ། ད་དེ་ཚོ་སི་ཏུ་ཆོས་འབྱུང་དགག་པ་བརྒྱབ་དེ་བྱེད་འོང་གི་འདུག་བ། ཁ་རྩང་སྔོན་མ་ལ་གོམ་པ་དང་པོ་དེ་ཁོ་ཚོ་ག་རེ་བྱས་པ་རེད། སི་ཏུ་ཆོས་འབྱུང་དེ་གི་དཔེ་ཆ་མི་འདུག་སི་ཏུ་ཆོས་འབྱུང་གི་འདོན་ཆ་ཚང་ལོང་མི་འདུག་ཨ་ནི་འཁྲུངས་སྐར་ལུགས་སྲོལ་ཡོད་པ་མ་རེད། དཔེ་ཆ་མི་འདུག་ཟེར་ཡ་ཅིག་བཤད་པ་རེད། གོམ་པ་དང་པོ་ལ། ད་གམ་པ་གཉིས་པ་སི་ཏུ་རིན་པོ་ཆེ་གི་ཨ་ནི་ལས་ཀ་དེ་ཚོ་མ་མེད་པ་འདྲ་པོ་ཞིག་ཁོ་རང་ཚོ་ཆེ་ཡ་བཟོ་ཡོང་གི་འདུག་བ། ད་ཁ་ཚོན་དཔལ་སྤུངས་བཤད་གྲྭ་གི་ག་རེ་བྱས་ཡོད་རེད། ག་གི་ཅི་ཟེར་རྒྱུ་ཧོ་ཡིན་ན་ཅི་བཟོ་གི་ཡོད་རེད་ཟེར་ཅི་ཚོར་ཡོང་དུས་ཀརྨ་པ་དང་སི་ཏུ་ཐམས་ཅད་དུ་ཕྱི་ལ་བེད་ཁོ་རང་ཚོ་མཁན་པོ་དེ་གོང་དུ་བ་ཡག་ག་ཡོད་རེད། ད་དཔལ་སྤུངས་ད་ལྟ་མཁན་པོ་ག་འདྲ་ཞིག་ཡོད་རེད་ཟེར་དུས། ཕྱི་ལ་ངོ་ཚ་མེད་མཁན། ནང་ལ་ཡོན་ཏན་མེད་མཁན། མགོ་ལ་ཀླད་པ་མེད་མཁན། སྐུ་ལ་གདམས་པ་མེད་མཁན་ཁ་ཤས་ཅིག་ཡོང་ནས་ད་སི་ཏུ་པཎ་ཆེན་ལ་དགག་པ་བྱས། ཨ་ནི་ཀརྨ་པ་སི་ཏུ་རིན་པོ་ཆེ་ཐམས་ཅད་དེ་དེའི་དམའ་ཚད་ཁོ་རང་ཚོ་མཐོ་ཚད་བྱེད་ཡོང་གི་ཡོད་རེད། དེ་བྱས་ན་ཁྲིམས་དང་འགལ་གི་མ་རེད། རྒྱ་གར་གྱི་སྲིད་ཇུས་དང་འགལ་གི་མ་རེད། ཡིན་ན་ཡང་འཇིག་རྟེན་གཉིས་ལུགས་དང་འགལ་བ་རེད། ཨ་ནི་ས་ལ་རི་ཐང་ཤེས་གསུམ། མི་ལ་མགོ་སྐེ་ཁྲག་གསུམ་ཟེར་ཡ་ཡོད་རེད། ད་དེ་ཚོ་ཧམ་པ་ག་འདྲ་རེད། ད་རྒན་པའི་གི་རྒན་དོག་ལ་རྩོད་པ་རྒྱག་ཡོང་གི་ཡོད་རེད་ཟེར་ཡ་དེ་ཡིན། འོ། དཔེར་ན་རྙིང་མ་ཚང་འདྲ་པོ་ཅིག་ཡིན་ན་དང་པོ་རྒན་པ་སོ་སོ་ལ་རང་རང་སོ་སོ་བླ་མ་ཆེ་བ་རེ་ཡོད་རེད། རྙིང་མ་ཚང་གི་མི་ལས་ཁྲི་ཅན་ཡོད་པ་དེ་ལས་ཀ་ཞིག་མི་འདུག་ཟེར་ག་ལེ་ག་ལེ་ཅིག་རྙོག་དྲ་ཞིག་ཕར་སྤེལ། ད་དེ་ཚོ་ཁོ་རང་ཚོ་ཅིག་སུ་གི་བཤད་ན་བཟོ་ཆོག་ཡ་ན་པོ་ཅིག་བཟོས་ད་ཡོད་རེད་དེ། དེའི་ལས་ཀ་དེ་ཁོ་ཚོ་རྒྱལ་ཁ་ཐོབ་པ་རེད། ལམ་ལྷོང་བྱུང་བ་རེད། ད་ལྟ་རྙིང་མ་གི་དཔོན་པོ་སུ་གི་བཤད་ན་ཆོག་མི་འདྲ་པོ་ཅིག་ད་བཀའ་བརྒྱུད་དང་དགེ་ལུགས་ས་སྐྱ་དེ་ཚོ་ཡོད་མ་རང་རང་སོ་སོ་བླ་མ་དང་པོ་ཡོད་པ་རེད་དེ། དཔལ་སྤུངས་བཤད་གྲྭ་ནས་འགོ་བཙུགས་ལ་དང་པོ་སི་ཏུ་ཆོས་འབྱུང་ལ་དམའ་འབེབས་བྱས། སི་ཏུ་ཆོས་འབྱུང་གི་ཨ་ནི་རིག་གནས་ཀྱི་སྐོར་ལ་ད་ཅི་ཡང་མེད་པ་ཞིག་ཚར་འདུག་བ། སུམ་རྟགས་ནི་མེད་མཁན། སྙན་ངག་ནི་མེད་མཁན། རྩིས་རིག་ནི་མེད་མཁན། གསོ་བ་རིག་པ་ནི་མེད་མཁན། ཨ་ནི་ག་རེ་རེད། ད་ཁོ་རང་ཚོ་གི་ཨ་ནི་བཀའ་མེད་རྙིང་མེད་ས་མེད་ཤ་མེད་དེ་འདྲ་མང་པོ་དེ་ཡར་བླུགས། ད་དེ་ཚོ་ཡོང་གི་ཡོད་ས་རེད། དེ་དེང་སང་མཁན་པོ་ཚོ་གི་ལས་ཀ་ཅི་རེད། ཐང་ལྷ་ཚེ་དབང་དང་དེ་བཞིན་བློ་སྐྱེད་གཉིས་ཀྱིས་སི་ཏུ་ཆོས་ཀྱི་འབྱུང་གནས་ཀྱི་རྗེ་བོ་ཟིག་གི་ཨ་ནི་ལྟ་སྒོམ་སྤྱོད་གསུམ། དེ་ག་ནང་བཞིན་གྱི་གཞུང་དང་རིག་གནས་ཀྱི་ཁྲིད་རྒྱུ་དེ་ཐམས་ཅད་དེ་ད་ད་ལྟ་མེད་པ་བྱས་ནས། ཁོ་རང་ཚོ་གི་ཨ་ནི་རྒན་པོ་གི་ཁྲི་ལ་འཕྲོག་རིགས་སྒོ་ལ་དེ་ལ་ཡོང་གི་འདུག་བ། འོ་དེ་དེང་སང་ད་གསེར་རྟ་ཚང་གི་ནད་དེ་དཔལ་སྤུངས་བཤད་གྲྭ་ནང་ལ་ཕོག་ཚར་ཤག་ཟེར་ཡ་དེ། དཔལ་སྤུངས་བཤད་གྲྭ་རེད་མ་གཏོགས་དཔལ་སྤུངས་དགོན་པ་ལ་ཟེར་གི་མེད། དེ་གསལ་བཤད་ཅིག་ཡིན། བྱས་ཙང་འདི་གི་ལས་དོན་འདི་ཚོ་དཔེ་སྡུག་ཅག་རེད། ཨ་ནི་ད་བཀའ་བརྒྱུད་པ་གི་ནང་ལ་ག་ལེ་ཁོ་ཚོ་དང་པོ་སི་ཏུ་ཆོས་འབྱུང་ལ་དགག་ཁ་ཁ་བྱས། དེ་ནས་ཀརྨ་པ་དང་སི་ཏུ་རིན་པོ་ཆེ་གི་པར་དེ་ཚོ་མིའི་ཆུང་ཆུང་ཞིག་ག་ལ་མི་མང་གི་སྟེང་ལ་ཁོ་ཚོ་གི་ད་དེ་ལ་ཅི་དེ་གི་རྒྱ་སྐད་ཀྱི་ཟེར་ན་ཡུ་ལིན་ཏའོ་ཤང་ཟེར་དེ་བཟོ་བསྡད་ཀྱི་ཡོད་རེད། ཨོ་མི་མང་ཟེར་དེ་བླུན་པོ་རེད་པ། ཨོ་ད་འདི་བླ་མ་འདི་དུ་ནི་ཀརྨ་པ་ཡི་ཆེ་ས་རེད། སི་ཏུ་ཡི་ཆེ་ས་རེད་ཟེར་ཡ་འདྲ་པོ། ད་ལྟ་གི་དེ་གི་བཤད་དགོས་དེ་ཨ་ནི་དཔལ་སྤུངས་ལ་དཔེ་ཡོང་གི་འདུག་ད་བཀའ་བརྒྱུད་དང་རྙིང་མ་གི་མཁན་པོ་དེ་ཚོ་དངོས་གནས་ངོ་ཚ་མེད་པ་ཐ་ལི་བན་ནང་བཞིན་ཅིག་ཆགས་ཡོང་གི་འདུག་ཟེར་ཡ་དེ་ཡིན། འོ་ད་ཁ་སང་དགག་པ་བྱེད་མི་ཆོག་ཟེར་ལ་ང་ལ་དེར་ཕོ་གསར་འདྲ་ཁ་ཁ་ཅིག་བཤད་གོ། ཨ་ནི་མི་གཞན་དག་གོ་ཁྱོད་རང་ཟ་ཟ་ཅིག་མ་གཏོགས་ཁོ་ཚོ་ཁས་ལེན་བྱེད་ལ་ཐུབ་བསྟན་ཕུན་ཚོགས་བསད་ས་འགྲོ་གི་ཡིན་ཟེར་གི་འདུག་ཟེར་གི་འདུག་ཡོང་གི་རེད། ཧ་གོ་གི་ཡོད། བོད་ཀྱི་ཆོས་ལུགས་པ་དེ་ཚོ་གི་དེ་སྔའི་བར་དུ་ལ། ད་ལྟ་ཡང་ཁྱོད་རང་ཚོ་བླ་མ་གི་ཤོ་མཁན་གྱི་ཤོ་བ་ལ་ཁྱི་སྐྱེས་པ་ནང་གི་བཟོ་ཐུབ་རྒྱུ་དེ་ང་ཚོ་ལུང་པ་རྗེས་ལུས་ཡིན་པ་མི་ལྐུགས་པ་ཡིན་པའི་གི་རྟགས་མཚན་རེད། བླ་མ་ཚོ་གི་བཟོ་གི་རེད། ལོ་རྒྱུས་ཀྱི་སྟེང་ལ་མི་སེར་དང་ཁྱི་སྐྱེས་སྟངས་བཤད་ལ་གྱོང་རག་ས་དེ་མི་སེར་རྐྱང་རྐྱང་རེད། དུས་རབས་འདི་གི་ནང་ལ་ཡང་དེ་འདྲ་བཟོ་བསྡད་ཀྱི་འདུག་བ། བྱས་སོང་མ་སོང་ལ་ཐོང་། འོ་ད་ལྟ་ཡང་ཨ་ནི་མགོ་ཀླད་པ་མེད་མཁན་གྱི་གཞོན་ནུ་ཁ་ཅིག་གིས་དཔེ་ཆ་ཁ་སྐད་ཅིག་སྤྲད་ལ་ཅིག་བཟོ་གི་ཡོད་ས་རེད་དེ། དེ་འདྲ་ལས་སླ་པོ་ཡོད་པ་མ་རེད། ཚ་བ་མདའ་སྨྱུག་གྲྭ་པ་གྲྭ་ཆུང་ཅིག་སྒྲིག་དགོས་དེ་འདྲ་པོ་ཅིག་ང་ལས་སླ་པོ་ཡོད་པ་མ་རེད། ངས་ནི་སེམས་ཐག་གཙང་བཅད་ཀྱིས་བོད་ཀྱི་ཆོས་དང་རིག་གནས་ཡང་དག་པ་ཅིག་སྲུང་སྐྱོབ་བྱེད་པའི་ཆེད་དུ་ཆོས་ལོག་པ་དང་བླ་ལོག་པ་དང་ལྟ་ལོག་པ་དེ་ཚོ་འཐབ་རྩོད་མཐར་ཕྱིན་པ་ཅིག་བྱེད་ཡ་ཡིན་ཟེར།